ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཆོས་གྲགས་ཞུ་གི་ཡོད། ཨ་ནི་དེ་རིང་སློབ་ཚན་བཞི་པ་ནང་ལ་ཨ་ནི་བརྩེགས་པ་ཅན་ཡང་ན་མགོ་ཅན་གྱི་ཡི་གེ་གསུམ་གྱི་ཨ་ནི་སྒྲ་གདངས་སྐོར་ལ་མར་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ནི་བརྩེགས་པ་ཅན་ལབ་དུས་ནི་དོན་དག་ག་རེ་ཟེར་ན། བརྩེགས་པ་ལབ་དུས་ནི་གཅིག་གིས་གཅིག་གི་སྒང་ལ་བརྩེགས་པ་ཡང་ན་གཅིག་གིས་གཅིག་སྒང་ལ་བཞག་པ་ལ་གོ་ར། ཨ་ནི་མགོ་ཅན་ལབ་པ་ཡིན་ན། མགོ་ལབ་དུས་ནི་སྤྱིར་བཏང་ནི་མི་ཡང་ན་སེམས་ཅན་གྱི་གཟུགས་པོའི་མགོ་ལབ་ཀྱི་རེད་བ། འདི་དང་དོན་དག་གཅིག་པ་རེད། ཨ་ནི་བརྩེགས་པ་ཅན་ཡང་ན་མགོ་ཅན་གྱི་ཡི་གེ་གསུམ་ག་རེ་ག་རེ་རེད་ཟེར་ན། ར་མགོ། ལ་མགོ། ས་མགོ། ར་མགོ་ལབ་པ་ཡིན་ན། ར་དེ་ཡི་གེ་གཞན་གྱི་མགོ་ལ་ཡོད་ཙང་ར་མགོ། ལ་མགོ་ལབ་པ་ཡིན་ན་ལ་དེ་ཡི་གེ་གཞན་གྱི་མགོ་ལ་ཡོད་ཙང་ལ་མགོ་བྱས། ཨ་ནི་ས་མགོ་ལབ་པ་ཡིན་ན་ས་དེ་ཡི་གེ་གཞན་གྱི་མགོ་ལ་ཡོད་ཙང་ས་མགོ། དེ་འདྲ་བྱས་ནས་ནི་ར་མགོ་ལ་མགོ་ས་མགོ་ཟེར་ལབ་ནས་མིང་དེ་འདྲ་བཏགས་ཡོད་རེད། ཐོག་མ་དེ་ལ་ར་མགོ་ཅན་གྱི་ཡི་གེ་12་ག་རེ་ག་རེ་རེད་ཟེར་ན། ར་ཀ་བཏགས་རཀྵ། ཐོག་མ་དེ་ལ་ར་ཀ་བཏགས་རཀྵ། སྤྱིར་བཏང་ནི་བའོ་ཏ་ག་ས་བཏགྶ་ལབ་དུས་ནི་དོན་དག་ག་རེ་ཟེར་ན། ཨ་ནི་ད་དཔེ་ཆ་ན་བ་ཕྱུགས་ཀྱི་སྐེ་ལ་ཨ་ནི་ཐག་པ་བཏགས་ལབ་ཀྱི་རེད་བ། སྐེད་པ་ལ་སྐེ་རགས་བཏགས་ལབ་ཀྱི་རེད་བ། དེ་བཏགས་ལབ་ཡ་དེ་དོན་དག་ད་ག་རང་རེད། འོ་དེ་དང་གཅིག་པ་རེད། ར་ལ་ཀ་བཏགས་ཙང་ཨ་ནི་ར་ཀ་བཏགས་རཀྵ་ཆགས། ར་ལ་ཀ་བཏགས་ཙང་ར་ཀ་བཏགས་རཀྵ་རེད་བ། ད་ར་ཀ་བཏགས་རཀྵ་ད་ག་རང་ལ་ཨ་ནི་དོན་དག་ག་རེ་ཡོད་ཟེར་ན། ར་ཀ་བཏགས་རཀྵ་ལབ་ན་འདི་ལ་གོ་དགོས་རེད། ཆུ་འགྲོ་སའི་ཡུར་བ་ཡོད་རེད་བ། དེ་ལ་ར་ཀ་བཏགས་རཀྵ། རཀྵ་ལབ་ན་ཆུ་འགྲོ་སའི་ཡུར་བ་ལ་གོ་དགོས་རེད་བ། ཨ་ནི་དཔེ་མཚོན་གཞན་པ་བཞག་པ་ཡིན་ན། ར་ཀ་བཏགས་རཀང་ང་རྐང་པ། རྐང་པ། རྐང་པ་ལབ་ན་ཨིན་ཇི་སྐད་ལ་ད་ཕུཊ་ལབ་ཀྱི་རེད་བ། གཟུགས་པོའི་རྐང་པ། གཉིས་པ་དེ་ག་རེ་ཟེར་ན། ར་ག་བཏགས་རྒ། ར་ག་བཏགས་རྒ། ར་ག་བཏགས་རྒ་ལབ་ན་འདི་ལབ་དགོས་རེད། རྒས་པ་ལབ་དགོས་རེད། ར་ག་བཏགས་རྒ་ཁོ་རང་དོན་དག་ག་རེ་ཟེར་ན། རྒན་འཁོགས་ཆགས་པ། མིའི་སྡུག་བསྔལ་ག་རེ་ལབ་ན་སྐྱེ་རྒ་ན་འཆི་ལབ་ཀྱི་འདུག་བ། སྐྱེ་རྒ་ལབ་ཀྱི་འདུག་བ། རྒ་ལབ་ན་རྒན་འཁོགས་ཆགས་པ་ལ་གོ་དགོས་རེད། ཨིན་ཇི་སྐད་ལ་ཨོལ་ཌི་ལབ་ཀྱི་རེད། ཨ་ནི་དཔེ་མཚོན་གཞན་པ་བཞག་པ་ཡིན་ན། ད་འོ་ག་འགྲེང་བུ་དགེ། ར་ག་བཏགས་རྒ་ན་རྒན། དགེ་རྒན། དགེ་རྒན་ལབ་པ་ཡིན་ན་ཨིན་ཇི་སྐད་ལ་ཊི་ཆར་ལབ་ཀྱི་རེད། ཡི་གེ་བསླབ་མཁན། འདི་བྱས། ཨ་ནི་དེ་ནས་གསུམ་པ་དེ་ལ་ར་ང་བཏགས་རྔ། ར་ང་བཏགས་རྔ། ར་ང་བཏགས་རྔ་ལབ་ན་ད་ག་རང་ལ་ར་ང་བཏགས་རྔ་གི་དོན་དག་ག་རེ་ལབ་ན། སྤྱིར་བཏང་ནི་འདི་ལ་གོ་དགོས་རེད། ཨིན་ཇི་སྐད་ལ། ཨིན་ཇི་སྐད་དུ་མ་སོང་། ཌྲམ་ལབ་ཀྱི་འདུག་བ། རྔ་ལབ་ཀྱི་རེད། དཔེ་མཚོན་གཞན་པ་བཞག་པ་ཡིན་ན། ར་ང་བཏགས་རྔ་མ། རྔ་མ། རྔ་མ་ལབ་ན་ཨ་ནི་སེམས་ཅན་གྱི་རྔ་མ་ལབ་དགོས་རེད། ཨིན་ཇི་སྐད་ལ་དེ་ལབ་རེད། ཊེལ་ལབ་རེད། དེ་བྱས། བཞི་པ་དེ་ག་རེ་འདུག་ཟེར་ན། ར་ཇ་བཏགས་རྗ། མ་རེད། དགོངས་དག་འོང་། ར་ཇ་བཏགས་རྗ། ར་ཇ་བཏགས་རྗ་བྱས། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས་ལབ་ན། ད་འདི་དཔེ་མཚོན་རེད་བ། རྗེས་ལབ་ན་ཨིན་ཇི་སྐད་ལ་འདི་ལབ་རེད་བ། ཨཕ་ཊར་འདྲ་བོ་ཅིག་ལབ་རེད་བ། འོ་དེ་འདྲ་རྗེས་ལ་ལབ་ཆོག་ར། རྗེས་མ་ལབ་ར། འོ་དེ་ལ་གོ་དགོས་རེད། དེ་ནས་ར་ཉ་བཏགས་རྙ། ར་ཉ་བཏགས་རྙ། དཔེ་མཚོན་བཞག་པ་ཡིན་ན། དཔེ་བྱས་ན་ར་ཉ་བཏགས་རྙ་ལབ་པ་ཡིན་ན་ད་ག་རང་ལ་དོན་དག་ག་རེ་གོ་དགོས་འདུག་ཟེར་ན། གཡར་བའི་བརྡ་རྙིང་རེད་དོ། གཡར་བའི་དོན་དག་རེད་དོ། དཔེ་བྱས་ན་ཨིན་ཇི་སྐད་ལ་འདི་ལབ་ཀྱི་རེད། བོ་རོ་ལབ་ཀྱི་རེད། གཡར་བ། ཅ་ལག་ཡང་ན་དངུལ་གཡར་བ་ལབ་ཀྱི་རེད། འོ་དེ་ད་དེང་སང་བེད་སྤྱོད་གཏང་གི་ཡོད་ས་མ་རེད། རྙ་ལབ་ན། སྔོན་མ་དེ་ཚིག་བརྡ་རྙིང་ཡིན་ས་རེད་དེ། ད་དཔེ་མཚོན་གཞན་པ་བཞག་པ་ཡིན་ན། ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་པ། རྙིང་པ། རྙིང་པ་ལབ་ན་ཨིན་ཇི་སྐད་ལ་ཨོལ་ཌི་ལབ་ཀྱི་རེད། ཅ་ལག་རྙིང་པ་དེ་འདྲ་ལབ་ཀྱི་རེད། དཔེ་མཚོན་དེ་རྙིང་པ་བྱས། ཨ་ནི་ད་དེ་ནས་ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ཏ་བཏགས་རྟ་ལབ་ན། ར་ཏ་བཏགས་རྟ་ཁོ་རང་གི་དོན་དག་ག་རེ་གོ་དགོས་རེད་ཟེར་ན། སེམས་ཅན་རྟ་ལ་གོ་དགོས་རེད། ཨིན་ཇི་སྐད་ལ་ཧོར་སི་ལབ་ཀྱི་རེད། ཧོར་སི། ཨ་ནི་དཔེ་མཚོན་གཞན་པ་བཞག་པ་ཡིན་ན། ར་ཏ་བཏགས་རྟ་ག་ས་རྟགས། རྟགས་ལབ་ན། ཨིན་ཇི་སྐད་ལ་སའིན་འདྲ་བོ་ལབ་ར། སའིན་ཡང་ན་མཱག་འདྲ་བོ་ནས་གོ་ར། རྟགས་མཚན་ལབ་དོ་བོད་སྐད་ལ། འོ་དེ་བྱས། ཨ་ནི་དེ་ནས་ར་ད་བཏགས་རྡ། ར་ད་བཏགས་རྡ། སྐད་དེ་ལྕི་བོ་དོ། ར་ད་བཏགས་རྡ་བྱས། འདི་དཔེ་མཚོན་བཞག་པ་ཡིན་ན། ར་ད་བཏགས་རྡ་ཞབས་ཀྱུ་རྡུ་ང་རྡུང་། རྡུང་ལབ་ན། རྔ་རྡུང་བ། ཡང་ན་མི་གཅིག་གཅིག་ལ་རྡུང་བ་ལབ་ར། ཨིན་ཇི་སྐད་ལ་བིཊ་ལབ་དོ། འོ་དེ་ལ་གོ་ར། འདི་བྱས། ཨ་ནི་དེ་ནས་ག་རེ་ཞིག་ལབ་ན། ར་ན་བཏགས་རྣ། ར་ན་བཏགས་རྣ། དགོངས་དག་ར་ན་བཏགས་རྣ། ཨ་ནི་དཔེ་མཚོན་བཞག་པ་ཡིན་ན། ར་ན་བཏགས་རྣ་ན་རོ་རྣོ། རྣོ་ལབ་ན་རྣོ་བོ་ལབ་ར། ཨིན་ཇི་སྐད་ལ་ཤརཔ་ལབ་ར། ཤརཔ། གྲི་རྣོ་བོ་ལབ་ར། ཤརཔ་ནའིཕ་ལབ་ད། དེ་འདྲ་ལ་གོ་ར། དཔེ་མཚོན་འདྲ་བོ་ཅིག་བཞག་བཞག་ན། འོ་དེ་བྱས། ཨ་ནི་དེ་རྗེས་ལ་ག་རེ་འདུག་ཟེར་ན། ར་བ་བཏགས་རྦ། ར་བ་བཏགས་རྦ། སྦ་ལབ་ན་ཨིན་ཇི་སྐད་ལ་ཝེབ་འདྲ་བོ་ལ་གོ་ར། ཝེབ། ར་བ་བཏགས་རྦ། དཔེ་མཚོན་གཞན་པ་བཞག་པ་ཡིན་ན་ར་བ་བཏགས་རྦ། ར་ལ་བཏགས་རླ་བ་ས་རླབས། རྦ་རླབས། རྦ་རླབས་ལབ་ན། ཆུ་ཡི་རྦ་རླབས་ལ་གོ་ར། འོ་དེ་བྱས། འདི་ནས་ར་མ་བཏགས་རྨ། ར་མ་བཏགས་རྨ། རྨ་ལབ་ན། གཟུགས་པོའི་རྨ་ལབ་ར། ཨིན་ཇི་སྐད་ལ་འདི་ལབ་དོ། ཝུན་ཌི་ལབ་དོ། དཔེ་མཚོན་གཞན་པ་བཞག་པ་ཡིན་ན། ར་མ་བཏགས་རྨ་ན་རོ་རྨོ། མ་ན་རོ་མོ། རྨོ་མོ། རྨོ་མོ་ལབ་ན། ཨིན་ཇི་སྐད་ལ་གྲེན་མ་དར་ལབ་ར། འོ་དེ་གཅིག་བྱས། དེ་ནས་ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཙ་བཏགས་རྩ་ལབ་པ་ཡིན་ན་ད་ག་རང་ལ་ག་རེ་གོ་དགོས་རེད་ཟེར་ན། མི་ཡང་ན་སེམས་ཅན་གྱི་གཟུགས་པོ་ནང་ལོགས་ལ་ད་ཁྲག་རྒྱུག་ས་དེ་ལ་རྩ་ལབ་ཀྱི་རེད། ར་ཙ་བཏགས་རྩ་ལབ་ནས་དེ་ལ་དོན་དག་ད་ག་རང་གོ་རེད། ཨ་ནི་དཔེ་མཚོན་གཞན་པ་བཞག་པ་ཡིན་ན། ར་ཙ་བཏགས་རྩ་མ་རྩམ་པ་རྩམ་པ། ད་བོད་པའི་གི་ཁ་ལག་ཡོད་ན་མེད་ན་ར་རྩམ་པ། གྲོ་དང་ནས་ཨ་ནི་བརྔོས་བྱས་ཡག་པོ་བྱས་ནས་བརྔོས། འདི་ནས་འཐག་ནས་ཞིབ་ཞིབ་དེ་ལ་རྩམ་པ་ལབ་ནས་གོ་ར། རྩམ་པ་བྱས། འདི་ནས་མཐའ་མ་དེ་ལ་ག་རེ་འདུག་ཟེར་ན། ར་ཛ་བཏགས་རྫ། ར་ཛ་བཏགས་རྫ། ར་ཛ་བཏགས་རྫ་ལབ་ན། རྫ་ལབ་ཡ་དེ་དོན་དག་ཁོ་རང་ལ་ག་རེ་གོ་གི་འདུག་ལབ་ན། ར་ཛ་བཏགས་རྫ་ཁོ་རང་ལ་དོན་དག་ག་རེ་གོ་གི་འདུག་ཟེར་ན། གཡམ་པ་དང་ཨ་ནི་རྡོ་གི་རིགས་འདི་འདུག་དེ་འདྲ་ལ་རྫ་ལབ་ཀྱི་འདུག་ང་ཚོ་དཔེ་བྱས་ན་རྫ་རིགས་ལབ་ཀྱི་རེད། གཡམ་པ་དང་རྡོ་གི་རིགས་འདི་ལ་གོ་གི་འདུག་རྫ་ལབ་ན། ཨ་ནི་དཔེ་མཚོན་གཞན་པ་བཞག་པ་ཡིན་ན། ར་ཛ་བཏགས་རྫ་གི་གུ་རྫི་ག་རྫིག་པ་ན་རོ་པོ་རྫིག་པོ། རྫིག་པོ་ལབ་ན་ཨ་ནི་ད་བུ་རྫིག་པོ་ལབ་ཀྱི་རེད། ཨིན་ཇི་སྐད་ལ་མ་སོང་ཧེན་སམ་ལབ་ཀྱི་རེད། འོ་འདི་ལ་གོ་ར། འོ་དེ་གཅིག་བྱས། ཨ་ནི་ད་དེ་རིང་གི་སློབ་ཚན་ད་ག་རང་མཚམས་བཞག་ཡིན། ཨ་ནི་གལ་སྲིད་འདི་ནང་ལ་ད་དྲི་བ་འདྲ་བོ་འདྲ་ཡོད་པ་ཡིན་ན་ཨ་ནི་དྲི་བ་བསྐུར་གནང་ན་འགྲིག་གི་རེད། ཚང་མ་ལོ་བརྙན་ཐུང་གཟིགས་པ་ཐུགས་རྗེ་གནང་། རྗེས་མ་སློབ་ཚན་ལྔ་པ་ལ་མཇལ་ཡོང་ལབ་ནས་ཞུ་ཡ་ཡིན། འདི་དང་མཉམ་དུ་ཨ་ནི་ལའིཀ་སབ་སི་ཀ་རའིབ་ཤེར་གནང་རོགས་གནང་། འདི་དང་མཉམ་དུ་བེལ་ཨའི་ཀོན་དེ་མནན་རོགས་གནང་ལབ་ནས་ཞུ་ཡ་ཡིན། ཚང་མ་ལོ་ད་ག་རང་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།